སྙིང་རྗེ་ཆེན་པོ་རྩོད་ལྡན་སྙིགས་མའི་དུས། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་བསྟོད། རྣམ་པ་ཚོ་ཚང་མ་ལ་ཨ་ནི་རྒྱལ་སྤྱི་གི་ཨ་ནི་ས་ག་ཟླ་བའི་དུས་ཆེན་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། Happy Vesak Day ཟེར་ར། Vesak ཞུ་ནི་མི་འདུག། རྒྱལ་སྤྱི་གི་ས་ག་ཟླ་བའི་དུས་ཆེན་དེ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་གི་དུས་ཚོད་དེ་ཨ་ནི་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། ག་རེ་ཆགས་བསྡད་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ང་ཚོ་གི་ཐུན་མོང་གི་དབང་ནས་བསམ་བློ་བཏང་སོང་བ་ཡིན་ན། ད་མི་གཅིག་ཞུ་དགོས་རེད་བ། ད་མི་གཅིག་གིས་ཨ་ནི་གང་ལྟར་ཀྱང་ད་ཁོ་དཀའ་ལས་བརྒྱབ་ལབ་ནས་མི་འདུག། སྒོམ་བརྒྱབ། ད་སོ་སོ་གི་དཀའ་ངལ་ནས་ག་འདྲས་བྱས་ནས་ཐོན་དགོས་ཀྱི་འདུག། སྡུག་བསྔལ་དེ་ནས་ག་འདྲས་བྱས་ནས་ཐོན་དགོས་ཀྱི་འདུག། ཐོན་དེ་ལ་ཐབས་ཤེས་ག་འདྲས་འདུག། སོ་སོ་མི་ཚེ་དེ་ག་རང་སྐྱེལ་སོང་བ་ཡིན་ན་སོ་སོ་དཀའ་ངལ་དེ་ལས་ཐར་ས་ཐར་ས་མ་རེད། དེ་ཡིན་དུས་ཙམ་པ་ལ་དཀའ་ངལ་འདི་ནས་ཐོན་ཡ། སྡུག་བསྔལ་འདི་ལས་བྲལ་ཡ། ད་གང་ལྟར་ཀྱང་མི་འདོད་པ་འདི་ལས་ད་ཐོན་ཡ་གི་ཐབས་ཤེས་ག་རེ་འདུག་ཟེར་ནས། ད་ལོ་6་གི་བར་དུ་དཀའ་བ་སྤྱད། སྤྱད་ནས་མཐར་ཨ་ནི་དཀའ་ངལ་དེ་ཚོ་ཐམས་ཅད་ནས་ཐོན་ཐུབ་པ་ཆགས་པ་རེད། རེད་བ། དེ་འདྲའི་ཆགས་པའི་གི་ཨ་ནི་ག་རེ་ཞུ་དགོས་རེད། དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་དཀའ་ངལ་འདི་ནས་ཐོན་པ་དང་། ཨ་ནི་གང་ལྟར་ཀྱང་སྡུག་བསྔལ་འདི་ལས་ཐོན་པ་གི་ཨ་ནི་འདི་གི་རྐྱེན་འདི་ཚོ་ག་རེ་ཡིན་པ་ཏག་ཏག་ཤེས་པའི་ཐོག་ནས། ཨ་ནི་གང་ལྟར་ཀྱང་བུདྡྷ་ཞུ་ནས་མི་འདུག། སངས་རྒྱས་ཞེས་པའི་ཆགས་པའི་གི་དུས་ཚོད་ཅིག་ཆགས་བསྡད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་བཅོམ་ལྡན་འདས། བཅོམ་ལྡན་འདས་ཞུ་ནས་མི་འདུག། ད་སངས་རྒྱས་ཞུ་ནས་མི་འདུག། ཁོང་གི་མཚན་གྱི་སྟེང་ང་ཚོ་གི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་ཡིན་ན་ཡང་ཨ་ནི་གང་ལྟར་ཀྱང་མངོན་དུ་གསལ་ཐུབ་ཀྱི་འདུག་བ་ལ། དེ་ཡིན་དུས་ཙམ་པ་ལ་དེ་རིང་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་གི་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་གི་ཡོན་ཏན་ཐམས་ཅད་ཨ་ནི་གང་ལྟར་ཀྱང་ཁོང་དུ་ཆུད། ཨ་ནི་ག་རེ་ཟེར་དགོས་རེད། སྤང་བྱ་ཐམས་ཅད་སྤངས་ནས་ཨ་ནི་གང་ལྟར་ཀྱང་བཅོམ་ལྡན་འདས་ཆགས་པའི་ཉིན་མོ་ཅིག། སངས་རྒྱས་བྱས་ནས་ཐུན་མོང་གི་དབང་དུ་བྱས་ན་ད་སངས་རྒྱས་ཆགས་པའི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོང་རང་ཉིད་ཙམ་སངས་རྒྱས་ཆགས་པ་མ་ཡིན་པ། ཨ་ནི་གཞན་སེམས་ཅན་ཐམས་ཅད་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཁོང་གིས་བསྟན་པའི་གི་ལམ་ལ་འཇུག་སོང་བ་ཡིན་ན་ཁོང་ནང་བཞིན་ཅིག་གི་ཆགས་ཐུབ་ཀྱི་རེད་ཟེར་ནས་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་དུས་ཆེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་རིང་གི་དུས་ཚོད་དེ་དམིགས་བསལ་གྱི་ད་དུང་ག་རེ་ཟེར་དགོས་རེད། ཚེས་15་བྱས་ཉ་གང་བ་ཞིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་བཅོམ་ལྡན་འདས་དེ་ཡང་དག་པར་རྫོགས་པའི་སངས་རྒྱས་ཆགས་འདུག། ཡང་དག་པར་རྫོགས་པ་ཟེར་ན་ད་དཔེ་བཞག་ན་ཉ་གང་བའི་གི་ཟླ་བ་ནང་བཞིན་ཅིག་གི་ད་དེ་ལ་ཅིག་གི་ག་རེ་ཟེར། ཟླ་བ་ཚེས་པ་ལབ་ནི་མི་འདུག། ད་ཤར་བསྡད་པ་རེད་མ་ཡིན་པ་ཡོངས་སུ་རྫོགས་པ་ཅིག་ཆགས་པའི་གི་ཉིན་མོ་ཅིག་རེད་བ། ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པ་ཆགས་པའི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། དུས་ཆེན་འདི་དང་འབྲེལ་ནས་སོ་སོ་གི་ཡིན་ན་ཡང་སྨོན་ལམ་རྒྱབ་པ་རེད་བ། རང་ཉིད་ཡིན་ན་ཡང་ཁོང་ནང་བཞིན་ཅིག་གི་ཆགས་ཐུབ་ཡ་དང་། མ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཡིན་ན་ཁོང་ནང་བཞིན་ཆགས་ཐུབ་པའི་གི་ཨ་ནི་ང་ཚོས་གི་སྨོན་ལམ་རྒྱག་དགོས་པའི་དེ་གལ་ཆེན་པོ་ཆགས་དགོས་རེད། རྒྱུན་དུ་ང་ཚོས་གི་ད་འདོན་པ་འདོན་པའི་སྐབས་སུ། བདེ་བར་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ད་དེ་ནང་བཞིན་གྱི་དེ་འདྲ་ཁོ་ནར་ད་བདག་སོགས་འགྱུར་བར་ཤོག། ག་འདྲས་བྱས་ནས་འགྱུར་དགོས་ཀྱི་ཡོད་ཟེར་བ་ཡིན་ན། ཁོང་གིས་བསྟན་པའི་གི་ལམ་ལ་འཇུག། ཨ་ནི་སོང་ཞིག་སོང་ཞིག། ཕ་རོལ་ཏུ་སོང་ཞིག། ཡང་དག་པའི་ཕ་རོལ་ཏུ་སོང་ཞིག། བྱང་ཆུབ་ཏུ་གཞི་བཙུགས། ཡང་ན་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་བྱས་ནས་གསུངས་པ་ནང་བཞིན་ཅིག་གིས་ཁོང་གིས་བསྟན་པའི་གི་ལམ་དེ་ཚོ་ནང་ལོགས་ལ་རིམ་པ་བཞིན་དུ་འཇུག་པ་ཡིན་ན། ནམ་ཞིག་གི་ཚེ་ན་བོ་དྷི་སྭཱ་ཧཱ་ཟེར་ན་བོ་དྷི་ལབ་ནི་མི་འདུག། ང་ཚོ་གི་སངས་རྒྱས་བུདྡྷ་ཟེར་ནས་ད་འདི་གི་གནས་བབ་དེ་ལ་སླེབས་ཐུབ་དགོས་རེད། འདི་གནས་བབ་ལ་སླེབས་པ་ཡིན་ན་ཨ་ནི་གང་ལྟར་ཀྱང་ཨ་ནི་ག་རེ་ཟེར་དགོས། དཀའ་ངལ་འདི་ཚོ་སྡུག་བསྔལ་ཐམས་ཅད་དང་སེལ་བ་མ་ཟད་པའི་ཨ་ནི་གང་ལྟར་ཀྱང་ཡོན་ཏན་ཐམས་ཅད་ཡིན་ན་ཡང་ཁོང་དུ་ཆུད། སྤང་བྱ་ཡིན་ན་ཐམས་ཅད་སྤངས་ནས་ཨ་ནི་ག་རེ་ཟེར་དགོས་རེད། སྤངས་རྟོགས་ཕུན་སུམ་ཚོགས་པ་ཡོངས་སུ་རྫོགས་པ་ཅིག་ཨ་ནི་ཆགས་པ་ཅིག་ཆགས་བསྡད་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་དེ་རིང་གི་དུས་ཚོད་དེ་ལ་སྟོན་པ་དྲན་དགོས་པ་དང་། སྟོན་པ་དྲན་པའི་སྒོ་ནས་རང་ཉིད་ཡིན་ན་ཡང་ཨ་ནི་སྟོན་པ་ནང་བཞིན་ཅིག་གི་ཆགས་ཐུབ་པའི་གི་འདི་ཡང་སོ་སོ་དཀའ་ངལ་འདུག་འདི་ཙམ་གྱི་ཆེད་དུ་མ་ཡིན་པ། ད་རང་ཉིད་ཙམ་མ་ཡིན་པ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཡིན་ན་ཡང་ཨ་ནི་དཀའ་ངལ་འདི་འདྲའི་ནང་འདུག། དེ་ཡིན་དུས་ཙམ་པ་ལ་སོ་སོ་གིས་ཡིན་ན་ལམ་འདི་ལ་ཉམས་སུ་བླངས་པའི་ཐོག་ནས་ཁོང་ནང་བཞིན་ཆགས་བྱས། ཨ་ནི་གཞན་འགྲོ་བ་སེམས་ཅན་ཐམས་ཅད་ལ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཁོང་ནང་བཞིན་ཅིག་གི་ཆགས་ཐུབ་པའི་གི་ཨ་ནི་ལམ་ཁ་འདི་སྟོན་ཡས་ཀྱི་ཆེད་དུ་ཨ་ནི་སོ་སོ་གིས་ཡིན་ན་ཡང་ཨ་ནི་སྨོན་ལམ་རྒྱག་ཡ་དང་ག་རེ་ཟེར་དགོས་རེད། རྒྱུན་དུ་ནས་ད་འབད་བརྩོན་བྱེད་ཡ་དེ་འདྲ་ཅིག་ཆགས་བསྡད་དགོས་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། དེ་རིང་གི་དུས་ཆེན་འདི་ཁྱད་པར་དུ་ཨ་ནི་ག་རེ་ཟེར། སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན་དང་མཉམ་དུ་ལ་མྱ་ངན་ལས་འདས་པའི་དུས་ཆེན་ཡིན་ན་ཆགས་བསྡད་དགོས་རེད། དེ་རིང་གི་དུས་ཆེན་འདི་ལ་སོ་སོ་གིས་ཡིན་ན་སྨོན་ལམ་རྒྱག་ཡ་དང་། ཨ་ནི་གང་ལྟར་ཀྱང་གང་ལྟར་ཕྱག་མཆོད་པ་ག་རེ་བྱས་པ་ཡིན་ན་ཨ་ནི་དགེ་བ་རླབས་པོ་ཆེ་བསོད་ནམས་དཔག་ཏུ་མེད་པ་ཅིག་ཆགས་བསྡད་དགོས་རེད། དེ་ཡིན་དུས་ཙམ་པ་ལ་ཐམས་ཅད་ལ་ག་རེ་ཟེར་དགོས། རྒྱལ་སྤྱིའི་ས་ག་ཟླ་བའི་ཉིན་མོ་དེ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། Happy Vesak Days། ཐུགས་རྗེ་ཆེ།